སྤྱོད་འཇུག་འདི་ཨ་ནི། ངས་ཨ་འདྲ་འདི་བཤད་ལུང་ཞུ་ས་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན། རིག་པའི་གནས་ལྔ་ལ་མཁས་པ་ཅིག་རེད། བསམ་གྱིས་མི་ཁྱབ་པ་དཔེ་དེ་ཉམ་ཆུང་ཅིག་བཞུགས་བཞུགས་མཁན་ཅིག་ད་ལྟ་ཁོང་གི་རྩ་ནས་ངས་འདི་བཤད་ལུང་ཞུས་པ་རེད། ཨ་ནི། ང་བླ་མ་ཉིད་ཀྱིས་ང་ལ་ཡ་ཨ་ནི་སྤྱོད་འཇུག་འདི་ཨ་ནི་མ་འོངས་པ་ལ་ཡ་ཅིག་འཆད་ཡག་རུ་འཆད་ཉན་རུ་ཅིག་མང་ཙམ་བྱེད་ཐུབ་ན་ཕན་ཐོགས་ཡོང་གི་རེད་ཟེར་ནས་འདུག་བཀའ་སློབ་ཡོད། རྣམ་པ་ཚོས་གོང་དུ་གསན་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་དུམ་བུའི་ནང་གསལ་དོན་ལྟར། ༧གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡོངས་འཛིན་དུ་མའི་ཁྲོད་ནས་ང་ཚོས་ཡང་ནས་ཡང་དུ་ཐོས་པའི་ཡོངས་འཛིན་གཅིག་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་མཆོག་ཡིན་པ་རེད། རིན་པོ་ཆེ་མཆོག་ནི་རྒྱ་གར་ཧི་མ་ཅལ་མངའ་སྡེའི་ཁུ་ནུ་ཁུལ་གྱི་སོ་ནམ་ཞབས་པ་ནས་ཡབ་ཀ་ལན་པུར་དང་ཡུམ་ནོར་སྐྱིད་གཉིས་ཀྱི་སྲས་སུ་1895་ལོར་སྐུ་འཁྲུངས་པའི་ཆོས་ལུགས་རིས་མེད་ཀྱི་སྐྱེས་ཆེན་དམ་པ་ཞིག་ཡིན་པ་རེད། དེ་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་ནང་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་མཆོག་གི་སྐུ་ཚེ་མཛད་རྣམ་དང་འབྲེལ་ནས། དེ་སྔ་འདི་ག་གསར་འགོད་པ་ལས་རིམ་དེའི་ཆེད་དུ་ཁུ་ནུར་བཅར་སྐབས། རིན་པོ་ཆེ་མཆོག་གི་སྐུ་ཚེ་མཛད་རྣམ་གྱི་སྐོར་ལ་རྒྱུས་མངའ་ཡོད་པའི་མི་སྣ་གསུམ་དང་བཅར་འདྲི་ཞུས་པའི་ཕྱོགས་སྒྲིག་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡོད། ཁུ་ནུ་བླ་མ་རིན་པོ་ཆེ་སྤྱོད་འཇུག་ནང་བཞིན་མི་ཚེ་སྐྱེལ་གྱི་ཡོད་རེད། ཁོང་སྤྱོད་འཇུག་ནང་བཞིན་སྤྱོད་འཇུག་ལ་གསུང་ཡག་ནང་བཞིན་མི་ཚེ་སྐྱེལ། ཝཱ་ར་ཎ་སི་ལ་བཞུགས། ཆུ་མོ་གངྒཱ་ལ་བཞུགས། འདི་ག་ཚོད་བྱང་ཆུབ་སེམས་མདོ་ཟེར་ནས་ཕྱག་དཔེ་རྩོམ་ཡོད་རེད། ཉི་མ་རེ་རེ་ཤོ་ལོ་ཀ་རེ་རེ་རྩོམ་ཡོད་རེད། ཉི་མ་རེ་ཤོ་ལོ་ཀ་རེ་རེ་རྩོམ་ནས་ཁོང་འདི་ག་ནས་བཞུགས་ནས་སྤྱོད་འཇུག་ལ་གསུང་ཡག་ནང་བཞིན་མི་ཚེ་སྐྱེལ་རེད། ཁོང་ད་ཞེ་ས་མ་ཞུས་ན་ཁོང་འདི་ནས་བཞུགས་ས་ནས་བཞུགས་རེད། གཅིག་གཉིས་ནས་འདི་རེད། ཁོང་ཝཱ་ར་ཎ་སི་བཞུགས་ནས་སཾ་སྐྲྀཏ་ཡག་པོ་མཁྱེན་གྱི་ཡོད་རེད། སཾ་སྐྲྀཏ་ཡག་པོ་མཁྱེན་པ་སོང་ཙང་སྤྱོད་འཇུག་ནང་ལ་ད་དཀའ་གནད་མང་པོ་ཡོད་རེད། འདི་ཚང་མ་སཾ་སྐྲྀཏ་ཐོག་ནས་འགྲེལ་བ་མ་བརྒྱབ་ན་ཏོག་ཙམ་ཁག་པོ་ཡོད་རེད། ད་དེ་ཁོང་སཾ་སྐྲྀཏ་མཁྱེན་གྱི་ཡོད་པ་སོང་ཙང་ཉམས་ལེན་བྱེད་ཀྱི་ཡོད་པ་སོང་ཙང་ཉམས་ལེན་དང་འབྲེལ་ནས་རྒྱ་གར་པཎྜི་ཏ་ནང་བཞིན་གྱི་ཁྲིད་སྲོལ་འདི་ཁོང་ཚོར་ཡོད་པ་མཁྱེན་རེད། རྒྱལ་བ་ཡིད་བཞིན་ནོར་བུ་འདི་མཁྱེན་ནས་ཁོང་འདི་ཝཱ་ར་ཎ་སི་ལ་ཕེབས་བྱས་སྤྱོད་འཇུག་ཞུས་རེད། ཁུ་ནུ་བླ་མ་དེ་ནས་ཉམས་མྱོང་ཆེན་པོ་རེད། དེ་ནས་ཁུ་ནུ་བླ་མ་འདི་ནས་སྤྱོད་འཇུག་གི་བདག་པོ་རང་རེད། ཁོང་འདི་ནས་གསུངས་འདུག་དེའི་ཆེད་དུ་ང་ཉམས་ལེན་པ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ཁོང་གི་བརྩེ་བས་ད་ཅིག་ག་རེ་ཟེར་རེད། འདི་ལ་དམིགས་བསལ་གྱི་ད་ཅིག་དགོན་པ་འདི་ཡིན་དང་འདི་མིན་ལ་ཅིག་ཡོད་མ་རེད། ག་ས་ག་ལ་ཁོང་རེ་བཞུགས་དགོས་རེད། ག་བ་གདན་འདྲེན་ཞུས་ན་དེ་ཕེབས་དགོས་རེད། ག་རེ་ཆོས་ཞུ་མཁན་ཡོད་ན་དེ་ཆོས་གནང་དགོས་རེད། དམིགས་བསལ་གྱི་ཁོང་རེ་གི་དགོན་པ་ཅིག་བརྒྱབ་ཨ་ནི་གྲྭ་པ་ཅིག་གསོས་དེ་ནས་འགྲོ་ཅིག་རྩ་བ་ནས་བྱུང་ཡོད་མ་རེད། ད་ཁོ་རང་མི་ཚེ་ལ་ད་ག་རེ་ཟེར་རེད། ཅིག་སེམས་ཀྱི་ཉམས་ལེན་འགྲོ་ཅིག་གནང་བཞུགས་བསྡད་རེད་དེ། ཡིན་ན་ཡང་ཁོང་རེ་གྲྭ་ཆས་ལ་སོགས་པ་ཡང་གོན་ཡོད་མ་རེད། ཕྱུ་པ་དཀྱུས་མ་ཅིག་གོན་ཟེར་གི་ཡོད་རེད། ད་ཁོ་རང་ད་སྤྱིར་བཏང་སེམས་ཀྱི་ཉམས་ལེན་འདི་གཙོ་བོ་རེད་མ་གཏོགས་ད་ཅིག་གོ་ལག་ལ་སོགས་པ་དང་དེ་ཚོ་ལ་ཅིག་རྩ་བ་ཉིད་ནས་ད་དེ་མེད་དོ་སྣང་འགྲོ་ཅིག་མེད་རེད། སྐུ་གོང་མ་གི་ཕ་ཡུལ་ནང་གཅིག་པ་རེད། ང་ཚོ་ཁུ་ནུ་སྐུ་གོང་མ་གི་དགོན་པ་འདི་ལ་ང་སྔོན་མ་ཡང་འདི་ལ་བསྡད། ལོ་15་འདི་ལ་བསྡད་སོང་། དེ་ནས་ཕ་ཡུལ་ཡང་གཅིག་པ་རེད། དེ་དགོན་པ་ཡང་དེ་ཁུ་ནུ་རིན་པོ་ཆེ་སྐུ་ཐོག་གོང་མ་རང་གི་དགོན་པ་ལ་བསྡད་ཀྱི་ཡོད་ང་། ངའི་པཱ་ལགས་སྤྱིར་བཏང་ངའི་པཱ་ལགས་ངའི་པཱ་ལགས་ཁོང་ཚོ་སྤུན་ཀྱག་ང་རེད་བ། པཱ་ལགས་སྤུན་ཀྱག་ང་རེད་དེ་ཆེ་ཆུང་ངའི་པཱ་ལགས་རེད། ངའི་མེ་མེ་གི་ཆོས་སྦྱང་ག་འདི་ལ་བཏང་འདུག་བ། ག་རེ་ཟ་བླ་མ་བསོད་ནམས་ཀྱི་རྩ་ལ་དཔེ་ཆ་སྦྱང་ག་བཏང་རེད། དཔེ་ཆ་སྦྱང་ག་དེ་དཔེ་ཆ་ངའི་པཱ་ལགས་དཔེ་ཆ་སྦྱང་ཡོད་དེ་དེ་རེད་བ། དེ་དེ་ངའི་པཱ་ལགས་བསོད་ནམས་འབྲུག་པའི་ཆང་ས་རྒྱབ་དེ་ཆེ་བོ་རྒྱབ་ཅིག་ས་རེད་བ། ཁོང་གི་བུ་གཉིས་ཀ་བསྟན་འཛིན་པྲེ་མི་དང་བི་དྱ་ས་གར་གཉིས་ཀ་ཆུང་དྲགས། ཁོང་དགུང་ལོ་བགྲེས། ཨ་ནི་ལོ་ཏོག་པར་རྒྱབ་རེད། ལོ་ཏོག་བཙོང་ག་འགྲོ་ངའི་པཱ་ལགས་བཏང་རེད་བོད་ལ་ལོ་ཏོག་པཱ་ལགས་བོད་ལ་ལོ་ཏོག་བཙོང་ག་འགྲོ་ལོ་ལྔ་དྲུག་བདུན་ཙམ་ཐེངས་འགྲོ་རེད་པཱ་ལགས། པཱ་ལགས་ལོ་ཏོག་བཙོང་གི་ཚུར་ཡོང་། ཨ་ནི་དེ་ནས་བོད་ལ་པཱ་ལགས་དགོས་འདུག་ཐུན་ལོང་ཅིག་སྐད་གྲགས་ཆེན་པོ་རེད། བོད་ནས་རྒྱ་གར་ལ་ཕེབས་རེད་བ། རྒྱ་གར་ནས་ཕེབས་དུས་ཝཱ་ར་ཎ་སི་བརྒྱུད་པ་པཱ་ལགས་མཇལ་ཁ་བཅར་འདུག་བ། དེ་ནས་པཱ་ལགས་དེ་ཕར་སྐད་ལྷག་པར་དུ་དེ་བླ་མ་བསོད་ནམས་འབྲུག་གི་གི་གསུང་རེད། ད་ང་ཚོ་ཁུ་ནུ་གདན་འདྲེན་ཞུས་ནས་ང་ཚོ་ཆོས་ཞུ་དགོས་འདུག་ཨ་ནི་པཱ་ལགས་ལ་གདན་འདྲེན་ཞུ་ག་བཏང་རེད་བ། འདི་ཁོང་རིན་པོ་ཆེ་ཁུ་ནུ་བླ་མ་རིན་པོ་ཆེ་ད་ལྟ་ཤིམ་ལ་བཞུགས་རེད། ཤིམ་ལ་ད་ང་ཚོ་ཁུ་ནུ་རྒྱལ་པོ་ཡོད་བ། ཧོ་ལི་ལོཇ་དེ་ལ་བཞུགས་ས་རེད་བ། དེ་པཱ་ལགས་གདན་འདྲེན་ཞུ་ག་འགྲོ་རེད། དེ་ནས་གདན་འདྲེན་ཞུས་ནས་པཱ་ལགས་དེ་ལ་དེ་འདྲ་དེ་ཕེབས། ཨ་ནི་དེ་བྱེད་དུས་ཙམ་པ་ཟླ་བ་6་ནས་ཟླ་བ་9་བར་ལ་ཆོས་གསུངས་རེད་བ། དེ་དུས་ངས་པཱ་ལགས་ལ་ཞལ་ལག་བཟོ་ག་བཞག་རེད། བླ་མ་བསོད་ནམས་ཀླུ་རྒྱལ་གྱིས་ཞལ་ལག་ཁྱེད་རང་བཟོ་དགོས་རེད་ཟེར། ངས་པཱ་ལགས་ཞལ་ལག་བཟོ། ཨ་ནི་འདི་ནས་འབྲེལ་བ་བྱུང་རེད་བ། ཨ་ནི་པཱ་ལགས་འདི་དཔེ་ཆ་ཁྲིད། ཨ་ནི་པཱ་ལགས་ད་ཆོས་ཡག་པོ་བྱུང་བླ་མ་བསྟེན་རེད་པཱ་ལགས། ཕ་ཡུལ་ནས་ད་ཅིག་ཆོས་ཞུ་བར་ཆེད་དུ་དེ་ནས་ང་ཚོ་ཕ་ཡུལ་ལ་སླེབས། ཨ་ནི་ང་ཚོ་ད་ལྟ་སྤོ་བོའི་སྐུ་མདུན་ལ་བཅར། ཨ་ནི་ང་ཚོ་ད་ག་ཟེར་རེད། དགོན་པ་འདི་ད་ལྟ་ག་ཟེར་དགོན་བཤད་སྒྲུབ་ཆོས་གླིང་ཟེར་གི་རེད། དེ་དགོན་བཤད་སྒྲུབ་ཆོས་གླིང་འདི་བླ་མ་ཨ་ནི་ད་ལྟ་ག་ཟེར་རེད། པཎྜི་ཏ་དེ་བ་རམ་ཡང་ཨ་ནི་བྱང་ཆུབ་རྒྱལ་མཚན་ཁོང་རིགས་ཀྱི་ད་ཅིག་བླ་བྲང་འདྲ་ཆགས་ཀྱི་ཡོད་རེད། ད་ཁོ་རང་ཕྱིས་སུ་ཨ་ནི་ག་ཟེར་རེད། བོད་ནས་ཚུར་བོད་ལ་ཕེབས། ཨ་ནི་བོད་ནས་ཚུར་རྒྱ་གར་ལ་ཕེབས་ཡོང་དུས་ཐོག་མར་ཨ་ནི་དེ་ག་རང་ལ་ཕེབས། ཨ་ནི་བླ་མ་བསོད་ནམས་འབྲུག་རྒྱལ་མཉམ་དུ་ཨ་ནི་ག་ཟེར་རེད། ལི་པ་ལ་རང་བཞུགས། ཨ་ནི་ཁོ་རང་གི་བཞུགས་ས་དེ་ད་ལྟ་ག་ཟེར་རེད། ང་ཚོ་བླ་བྲང་ད་ལྟ་ག་ཟེར་དགོན་བཤད་སྒྲུབ་ཆོས་གླིང་ནང་ལ་ཁོ་རང་གི་གཟིམ་ཆུང་དེ་ནས་ད་ལྟ་ཡོད་པ་དེ་དེ་ནས་ཅིག་རེད། ད་ཁོ་རང་གིས་ཅིག་ངག་སྒྲོན་ལ་སོགས་པ་དང་དེ་ནས་འགྲོ་ཅིག་ཕྱག་དཔེ་མང་པོ་ཅིག་བྲིས་གནང་ཡོད་རེད་དེ། དེ་ཚོ་ད་བྲིས་པའི་ཤུལ་ལ་སོགས་པ་དང་དེབ་ནང་ལ་ཅིག་ཁོ་རང་གི་ཕྱག་བྲིས་ལ་སོགས་པ་དང་དེ་ཚོ་ཚང་མ་ད་ལྟ་ང་ཚོ་ནང་ལ་དེ་ནས་མཇལ་ཡ་དེ་ནས་འདུག། བླ་མ་དེ་བ་རམ་འམ་བྱང་ཆུབ་རྒྱལ་མཚན་རེད་བ། མཚན་གཅིག་རེད་བ། རྒྱ་གར་མིང་ལ་བླ་མ་དེ་བ་རམ་བྱས། ང་ཚོའི་ཆོས་མིང་ལ་བྱང་ཆུབ་རྒྱལ་མཚན། ཁོ་གཉིས་འབྲེལ་བ་བྱུང་སྟངས་འདི་འདི་བསམ་གྱི་འདུག། དང་པོ་ཁུ་ནུ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཁོང་ད་བོད་ཡིག་དང་པོ་སྦྱང་ཡ་དེ་ཁོང་ཨ་ཞང་ནང་ལ་ཕེབས་ནས་རོ་པ་ལ་སྦྱངས་རེད་བ་ལ། བླ་མ་རས་པའི་རྩ་ལ་སྦྱངས་རེད། བླ་མ་རས་པ་ནས་ཕྱོགས་ལོ་ཤས་ཙམ་ལ་དེ་ནས་ཨ་ནི་ཁོང་དཔེ་ཆ་ལྟ་ཡ་དང་ཕྱག་ཆེན་སྔོན་འགྲོ་འཇུག་ཡ་ཆེད་དེ་ལ་ཕེབས་རེད། དེ་ལ་ཕེབས་རེད། དེ་ཕེབས་ནས་ཨ་ནི་བླ་མ་དེ་བ་རམ་འམ་བྱང་ཆུབ་རྒྱལ་མཚན་རྩ་ལ་ཕྱག་ཆེན་སྔོན་འགྲོ་དེ་ཟླ་བ་4་དེ་སྐུ་མཚམས་བཞུགས་རེད། དེ་ལ་ཁང་པ་དེ་ག་རང་ལ་སྐུ་མཚམས་བཞུགས་ནས་ཨ་ནི་དེ་ཕྱག་ཆེན་སྐོར་ལ་ཕྱག་དཔེ་དང་ཁྲིད་ཡོད་ས་རེད་བ། དེ་ནས་ཨ་ནི་ཁོང་གཉིས་འབྲེལ་བ་བྱུང་རེད། དེའི་སྐབས་སུ་དང་པོ་རེད། བོད་མ་ཕེབས་གོང་ལ་རེད། དེ་ནས་ཡང་ནང་ལ་ཕེབས་ནས་ནང་ལ་བཞུགས་ནས་དེའི་རྗེས་ལ་ཁོང་བོད་ལ་ཕེབས་རེད་བ། རོ་ཤན་ལགས་ཀྱིས་ད་ལྟ་བར་དུ་ཁུ་ནུ་བླ་མ་མཇལ་མྱོང་ཡོད། ང་མཇལ་མྱོང་། མཇལ་མྱོང་། ཁྱེད་རང་གི་ཐུགས་དྲན་པ་ཐེངས་མ་དང་ཤོས་འདྲ་བོ་ཅིག་ག་འདྲ་དྲན། ང་ཆུང་ཆུང་ཡོད། ངའི་པཱ་ལགས་ཁུ་ནུ་རིན་པོ་ཆེ་གི་དཔེ་འདི་ག་ས་སློབ་མ་ད་དཔེ་དགེ་རྒན་བསྟེན་ནས་པཱ་ལགས་བླ་མ་བསྟེན་ནས་རྩ་བའི་བླ་མ་བསྟེན་ནས་དཔེ་དད་པ་ཆེན་པོ་ཡོད་རེད་བ། ང་ལ་ཁྲིད་མ་སོང་། པཱ་ལགས་རྩ་ནས་ཐེངས་གཅིག་ཁྲིད་ཡོད་མ་རེད། ད་མཚོ་པདྨ་བཞུགས་ཡོད་ང་གོ་སོང་། ངའི་པཱ་ལགས་ལ་མ་ལབ་བྱས། ང་མི་ཡ་མཚན་ཅིག་རེད། ངས་དེ་ནས་ངའི་ཕ་ཡུལ་ནས་མི་20་ཙམ་ཁྲིད་ནས་ང་མཆོད་རྟེན་གྱི་ནས་མཇལ་ཁ་བཅར་རེད་མ། མཇལ་ཁ་བཅར་ནས་མར་འགྲོ་དུས་མཚོ་པདྨ་ལ་བཞུགས་འདུག། དེ་དུས་ད་དགུང་ལོ་བགྲེས་པོ་རེད། སྐད་གྲགས་ཆེན་པོ་ཆགས་རེད། ད་སྐུ་ཡོན་ཚང་མ་ད་ཉམས་ལེན་ཚང་མ་མི་ཁ་མི་མཇལ་ཁ་ཞུ་མཁན་མང་པོ་ཞུས་འདུག། ང་ཚོ་མཇལ་ཁ་རག་མ་སོང་། ཨ་ནི་ངའི་པཱ་ལགས་གསང་སྔགས་བསྟན་འཛིན་མིང་བྲིས་ནས་གསང་སྔགས་བསྟན་འཛིན་བུ་མཇལ་ཁ་བཅར་གྱི་ཡིན་ཟེར་ནས་ང་ཡི་གེ་ནང་ལ་ཕུལ་རེད། ཨ་ནི་ལམ་སང་ང་ལ་སྐད་བཏང་གནང་སོང་། ལམ་སང་ང་ལ་ཕེབས། ཁོང་ཨུ་ཚུགས་དེ་ན་བཞུགས་འདུག། དེ་ན་བཞུགས། དེ་ན་བཞུགས་འདུག། དེ་ནས་བཞུགས། དེ་ནས་ལོ་སྐད་ཀྱི་འདུག། ཨ་ཨ་ཨ་ལོ་སྐད་ཀྱི་འདུག། ནང་ལོགས་བཅར་བ་དང་ལོ་དེ་བཀག་སོང་། དེ་ནས་འདི་རེད་བ། ཉམས་ལེན་རྣལ་འབྱོར་པ་རེད་བ། ལོ་བཀག་ནས་ཨ་ནི་ང་ཚོ་ཆོས་གསུངས་སོང་། ང་ཚོ་ལ་གསུངས་སོང་། ཨ་ནི་ཁྱེད་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ག་རེ་ཟ་ད་བསྟོད་པ་བྱེད་དགོས་རེད། བྱེད་པ་12། བྱེད་པ་12་སྐྱོར་དགོས་རེད་གསུངས་སོང་། དེ་ལ་བླ་མ་དམ་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་མཆོག་ཏུ་སྐྱབས་སུ་མཆིའོ། འདི་ཐེངས་21་སྐྱོར་དགོས་རེད། དེ་ནས་ཏདྱ་ཐཱ་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་ལ་སོགས་21་སྐྱོར་དགོས་རེད། དེ་རིང་ཟེར་ཨོཾ་མུ་ནི་ཏདྱ་ཐཱ་བཞག་ནས་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ནི་ལ་སོགས་ཨོཾ་མུ་ནི་མུ་ནི་ལ་སོགས་ག་ཚོད་སྐྱོར་ན་སྐྱོར་ཐུབ་དགོས་རེད། ད་སངས་རྒྱས་ཀྱི་ད་གོ་འཕང་ཐོབ་ཡ་ལ་ལས་སླ་པོ་རེད། འདི་གསུང་གི་འདུག་གསུངས་སོང་། སྐུ་མདུན་གོང་མ་ཁོང་གི་ཕ་ཡུལ་བསོད་ནམས་རེད། བསོད་ནམས་ཁོང་ཚོ་ནང་མི་ལ་ནེ་གི་པང་ལབ་རེད་བ། ནེ་གི་པང་། ཁོང་ཚོ་གི་པཱ་ལགས་ཀྱི་མཚན་དེ་ཀ་ལོན་སྦུག་ལབ་རེད། ཨ་མ་ནོར་སྐྱིད་མཁའ་འགྲོ་མ་ལབ་ནས་ཁོ་གཉིས་ཀྱི་སྲས་རེད། གསུམ་ཡོད་རེད་སྲས། ལགས་སོ། ད་ཆེ་ཡ་དོན་གྲུབ་རྒྱལ་མཚན་ལབ་ནས། དེ་དཀྱིལ་མ་དེ་ད་ལྟ་ཁུ་ནུ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན། ཆུང་བ་འདི་དོན་གྲུབ་བསྟན་འཛིན་ནས་གསུམ་བུ་གསུམ་ཁོང་ཚོ། ཡབ་ཀྱི་མཚན་ལ་ཁོང་ཚོ་ཀ་ལོན་སྦུག་གསུང་གི་འདུག་བ། ཨ་མ་ནོར་སྐྱིད་མཁའ་འགྲོ་མ་ལབ་ནས་ཁོང་ཨ་མ་འདི་རོ་པ་ནས་རེད། ད་ནེ་གི་ལབ་དུས་སྤྱིར་བཏང་ང་རང་ཚོ་ད་ཅིག་མང་པོ་ཅིག་གིས་ནེ་གི་འདི་ག་རེ་ཡིན་ན་བསམ་གྱི་ཡོད་རེད་ཅིག་རེད་དེ། ནེ་གི་ཟེར་དུས་ག་རེ་རེད་ཟེར་ན། ཁུ་ནུ་གི་རྒྱལ་རྒྱུད་ཀྱི་ནང་ལ་ཨ་ནི་ལས་བྱེད་པ་བྱས་ནས་གཟེངས་རྟགས་ཐོབ་པའི་ཨ་ནི་མཚན་ཅིག་རེད། རྒྱ་གར་གྱི་སྐད་དུ་བཤད་ན་ད་ནེ་གི་ལབ་དུས་ཨ་ནི་ག་རེ་ཟེར་ནེག་ དེ་ནས་ཨ་ནི་ག་ཟེར་ནེ་གི་ཆགས་པ་རེད། དེ་ནས་ཡིན་དུས་ནེ་གི་རིན་པོ་ཆེ་ཁོང་ལ་དེ་ནས་ཞུ་དགོས་རེད། ཁོང་གི་ནང་ཚང་འདི་ད་ངོ་མ་ག་ཟེར་རེད། རྒྱལ་རྒྱུད་ནང་ལ་དེ་ཕྱག་ལས་གནང་མྱོང་མཁན་ཅིག་ཡིན་དུས་ད་དེ་ནས་འགྲོ་ཅིག་གཟེངས་རྟགས་འགྲོ་ཐོབ་ནས་ཨ་ནི་ནེ་གི་འགྲོ་ཆགས་དགོས་རེད། ཆུང་དུས་ནས་ད་ཅིག་ཆོས་ལ་དད་པ་ཡོད། ཨ་ནི་ད་ཅིག་དེ་འདྲའི་འགྲོ་ཅིག་ནས་ཆོས་བྱེད་ཡ་ལ་ཨ་ནི་འདོད་པ་བྱུང་། དེ་ནས་རྒྱ་གར་ཁུ་ནུ་གི་ནང་ནས་ད་ལྟ་དེ་ལི་པ་ལ་ཨ་ནི་ད་ལྟ་བྱང་ཆུབ་རྒྱལ་མཚན་ཨ་ནི་ཁོང་རིགས་ཀྱི་མདུན་དུ་བཅར་ནས་བླ་མ་བསོད་ནམས་འབྲུག་རྒྱལ་དང་མཉམ་དུ་ལྷན་དུ་ཨ་ནི་ཁོ་རང་ད་ཅིག་བྱང་ཆུབ་རྒྱལ་མཚན་གྱི་བརྒྱུད་ནས་ཨ་ནི་ག་ཟེར་རེད། ཕྱག་དཔེ་འགྲོ་ཅིག་མང་པོ་ཅིག་གཟིགས། དབང་དང་ལུང་དང་ཨ་ནི་དེ་ནི་ཁྲིད་ལ་སོགས་པ་ཅིག་མང་པོ་ཅིག་བྱུང་། དེའི་རྗེས་སུ་དེ་ནི་ད་བོད་ལ་འདི་དེ་དུས་དཔེ་སྐད་གྲགས་ཆེན་པོ་འགྲོ་ཅིག་རེད། དེ་ནི་ཡིན་དུས་བོད་ཕེབས་ཀྱི་འདོད་པ་འགྲོ་ཅིག་བྱུང་། ཨ་ནི་ཕྱིས་སུ་བླ་མ་བསོད་ནམས་འབྲུག་རྒྱལ་ལ་ཁོ་རང་གི་ཨ་ནི་ཡབ་བྱང་ཆུབ་རྒྱལ་མཚན་གྱིས་བཏང་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ལ་ས་ཞིང་དེ་ཚོ་མང་པོ་ཡོད་དུས་ཨ་ནི་དེ་སུས་བལྟ་གི་རེད་ཟེར་ནས་ཡར་བལྟ་ཡོད་མ་རེད། ཡིན་ན་ཡང་ནེ་གི་རིན་པོ་ཆེ་ཁོང་རིགས་བོད་ལ་ཕེབས་པར་བྱེད་པ་ལ་ཁོང་རིགས་ཀྱིས་ཅིག་ལམ་སྟོན་འགྲོ་ཅིག་གནང་ནས་བོད་ལ་ཕེབས་པ་རེད། བོད་ལ་ཕེབས་པའི་ཆེད་དུ་ཀུ་ལུ་དེ་ནས་ཁོང་སྤི་ཏི་ནས་ཡར་ཕེབས། སྤི་ཏི་དེ་ནས་ཀུ་ལུ། དེ་ནས་ཀུ་ལུ་ནས་སི་ཀམ་ཕེབས་འདུག་བ། དང་པོ་སི་ཀམ་རུམ་བཏེག་དགོན་པ་ལོ་གསུམ་བཞུགས་རེད་ལབ་སོང་། ལོ་གསུམ་བཞུགས་ནས་ཁོང་ད་ཡི་སུམ་རྟགས་དེ་ནས་ཨུ་རྒྱན་བསྟན་འཛིན། བླ་མ་ཨུ་རྒྱན་བསྟན་འཛིན་ཁོང་རྩ་ལ་ཆོས་བསྒྱུར་ནས་ད་ཡི་ང་རོན་དང་འདི་ལོ་གསུམ་བཞུགས་རེད། ལོ་གསུམ་རྗེས་ལ་དེ་ནས་ཁོང་བོད་ལ་ཕེབས་འདུག་དེ་ནས་ཁམས་ལ་འབྱུང་ཆེན་ལྔ་དང་དེ་ནས་རྒྱུ་མཚན་13་ཆ་ཚང་དེ་ནས་བརྒྱུད་ནས། དེ་ནས་ཁམས་ཕྱོགས་ཀྱི་ཡར་རི་ཁྲོད་ལ་སྒོམ་ཉམས་ལེན་མི་དཔེ་སྒོམ་ཁྲིད་བྱས་ཡིན་ནོ་སྒོམ། དེ་ནས་སཾ་སྐྲྀཏ་ཀྱི་ཆོས་ལ་དེ་ནས་མང་པོ་སཾ་སྐྲྀཏ་དང་ཏི་བེད་ལ་ནས་བོད་ལ་སྦྱངས་འདུག་ཁོང་། དེའི་རྗེས་ལ་ད་དུང་ཁོང་དེ་ནས་ལོ་22་རྗེས་ལ་ཡང་ཤར་རྒྱག་དེ་ནས་སྨན་རྩིས་ཁང་ལ་ལོ་གསུམ། དེ་ནས་སྨན་རྩིས་ཁང་ལ་བསྒྱུར་རོགས་གནང་། ཁོང་ཚོ་གི་བཀའ་གནང་ནང་བཞིན་གྱི་ཁོང་བསྒྱུར་འདུག་ལོ་གསུམ། དེ་ནས་སྨན་རྩིས་ཁང་གི་ལས་ཀ་བྱས་ནས་འདི་ལ་ཆོས་དེ་ནས་བྱ་ཀ་རན་དེ་ནས་ཁྲིད་ཡིན་ས་རེད། དེའི་རྗེས་ལ་དེ་ནས་ཡང་ལོག་ནས་བ་ན་རས་ཕེབས་འདུག་བ་ན་རས་ཤར་རྒྱག་བ་ན་རས་ཡང་དེབ་ནཱ་ར་ཡན་ཏྲི་པ་ཊི་འདི་ལ་ལོ་དྲུག་སཾ་སྐྲྀཏ་སྦྱངས་འདུག་དེ་ནས་ལོ་28་པུ་ར་བོད་ནས་ཕེབས་ནས་28་ཀྱི་རྗེས་ལ་ཁུ་ནུ་ཕེབས་འདུག་བ། ཁུ་ནུ་ཕེབས་སྐབས་སུ་ཁུ་ནུ་ཁོང་གི་ཨ་མ་ཡབ་དང་ཡབ་པཱ་ལགས་དང་ཡུམ་མ་ཡུམ་ཆ་ཚང་གྲོངས་ནས་མི་འདུག་བོད་ལ་ཕེབས་ཚར་རྗེས་ལ་ཡང་ད་བོད་ལ་ད་ཆོས་སྦྱངས་ནས་ད་རྟོགས་པ་རྙེད་ནས་ད་ཁོང་རྒྱ་གར་ལ་ཕེབས་རེད། རྒྱ་གར་ནས་ཚུར་ཕེབས་ནས་ཡང་ཁུ་ནུ་ཕེབས་རེད་བ། ཁུ་ནུ་ཕེབས་དུས་ཙམ་པ་དང་པོ་ཁུ་ནུ་ཡོངས་རྫོགས་ནང་ལ་དང་པོ་ཆོས་འདི་ལ་གསུངས་རེད། འདི་ལ། ཆོས་འདི་ལ་གསུངས་ཙམ་པ་ལ་ཧ་ལམ་ཟླ་བ་6་དང་ཟླ་བ་9་ཙམ་འདི་བར་འདི་བཞུགས་ནས་དེ་དུས་ཡང་འདི་ག་རང་བཞུགས་རེད་ཁོང་། བཞུགས་ས་འདི་ག་རང་དེ་ཆོས་གསུང་ས་ཧོ་ལ་དགའ་ལྡན་ཆོས་འཁོར་ལ་ཆོས་གསུངས་རེད་བ། ཆོས་ག་རེ་གསུངས་རེད་ཟེར་ན་དང་པོ་སུམ་ཅུ་པ། རྟགས་འཇུག་པ། དག་ཡིག་ངག་སྒྲོན། མྱ་ངམ་མེ་ལོང་མ། སྤྱོད་འཇུག་ཁྱོར་བ་དུས་འདི་ཚང་མ་འདིར་ཁྲིད་རེད། ཁོ་ནི་ཡོངས་རྫོགས་ཀྱི་མི་ཚང་མ་འཛོམས་ནས་མི་500་ཙམ་ཡོད། 500་ཙམ། མི་500་ཙམ་ལ་འདི་ཆོས་གསུངས་རེད། དེ་ཆོས་གསུངས་དེ་མང་རྒྱུན་རིང་པོ་བཞུགས་རེད། ཨ་ནི་དེ་ནས་ཁོ་ནི་ཡོངས་རྫོགས་ལ་ཕེབས་ནས་ཆོས་གསུང་གིན་གསུང་གིན་བཞུགས་རེད། ཕྱིས་སུ་ད་ཁོ་རང་གི་ཉམས་ལེན་འགྲོ་ཅིག་ནས་མི་ཚེ་གང་ཚང་དེ་སེམས་ཀྱི་ཉམས་ལེན་གྱི་གནང་བ་རེད། ཨ་ནི་ད་ལྟ་ག་ཟེར་རེད་དེ། བྱང་ཆུབ་སེམས་དཔའ་གི་ཉམས་ལེན་འདི་གནང་ལས་མུ་མཐུད་ནས་དེ་ནས་ཅིག་གནང་ནས་བཞུགས་པ་རེད། དམིགས་བསལ་གྱི་གཏོ་ལ་སོགས་པ་སྐུ་རིམ་ལ་སོགས་པ་དང་མོ་དང་རྩིས་ལ་སོགས་པ་ལ་ད་ཁོང་དེ་ནས་འགྲོ་ཅིག་དོ་སྣང་ཅིག་ཞེ་དྲག་གནང་གི་ཡོད་མ་རེད། འདི་ཡང་ངས་འདི་ཡ་མཚན་ཅིག་རེད། ངས་སྤྱིར་བཏང་ང་སྒྲུབ་པ་གི་རྒྱུ་མི་རེད། འདི་བྱས་ནས་ངས་ཞུ་གི་མེད། ཁོང་ད་བཞུགས་སྟངས་དང་དཔེ་ཆ་ཁྲིད་སྟངས་དང་དང་པོ་བཀའ་པོད་སྦྱང་ཡ་དེ་ཁོང་འཁྲུངས་ས་དེ་རྙིང་མ་ཡུལ་ལ་འཁྲུངས་རེད། ནི་ཡིན་ན་དེ་ཀ་ཁ་མ་སྦྱངས་བྱས་ཀ་ཁ་སྦྱང་ཡ་དེ་ཡང་འབྲུག་པ་ཀུན་ལེགས་ལ་སུ་རྩ་ལ་སྦྱངས་རེད། གཉིས་པ་དེ་བླ་མ་བསོད་ནམས་རྩ་ལ་ཡོང་བྱས་དེ་ག་རེ་ཟེར་དེ་བླ་མ་བདེ་བ་རམ་དེ་བྱུང་བྱས་དེ་ག་རེ་ཟེར་ཁོང་ཕྱག་ཆེན་སྔོན་འགྲོ་བཏང་རེད་བ། དེ་ནས་བོད་ལ་ཕེབས་རེད། ད་བླ་མ་ཆོས་རིས་མེད་ཆོས་བླ་མ་བསྟེན་ནས་དེ་བས། སྤྱིར་ བཏང་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་བོད་ནས་ཁོ་རང་སྤྱིར་བཏང་སྐད་གྲགས་བྱུང་བ་རེད། དེ་ག་ནང་བཞིན་རྒྱ་གར་ལ་ཕེབས་ཚར་བའི་རྗེས་སུ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་ལ་ཕེབས་ཚར་བའི་རྗེས་སུ་དེ་ནས་ག་རེ་ཟེར་རེད། ཁོང་ཝཱ་ར་ཎ་སི་ལ་དེ་དུས་ག་རེ་ཟེར་རེད། སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ལ་དགེ་རྒན་མཛད་གནང་གི་ཡོད་རེད། ད་དེ་དུས་སྐབས་ཐོག་ལ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་དེ་མཇལ་ཁ་ཅིག་ཞུས་པ་རེད། ཨ་ནི་ཁོང་གི་མཇལ་ཁ་དེ་ད་ཅིག་ག་རེ་ཟེར་རེད། དེ་དུས་དུས་ཚོད་འགྲོ་དེ་ཏོག་ཙམ་རྒྱུན་ཡུན་དུ་བཏང་ཤག་བཏང་དགོས་པའི་རྒྱུ་མཚན་འདྲ་ཅིག་ག་རེ་འདུག་ཟེར་ན། ད་ཁོང་རིགས་ལ་རྒྱལ་བ་རིན་པོ་ཆེ་ནི་དངོས་གནས་དྲང་གནས་བོད་ཀྱི་རྒྱལ་པོ་ལྟ་བུ་རེད། དེ་ནས་ཡིན་དུས་ང་ཅིག་ག་རེ་ཟེར་རེད། མི་སྤྲང་པོ་ལ་ག་རེ་ཟེར་རེད། ཅིག་བཞུགས་ས་གི་གདན་ཡང་ཡོད་མ་རེད། དེ་འདྲའི་འདྲ་ཅིག་ལ་གདན་འདྲེན་ཞུས་ན་ད་ཅིག་ག་རེ་ཟེར་ངོ་ཚ་བོ་ཟེར་ནས་དེ་ནས་ཁོང་རིགས་ཀྱིས་དེ་ནས་ཅིག་གནང་མི་འདུག་ད་ཕྱིས་སུ་ད་ག་རེ་ཟེར་མཇལ་འཕྲད་འདྲ་ཅིག་བྱུང་ནས་དེ་ནས་དེ་ཁོང་རིགས་ཀྱིས་སྤྱོད་འཇུག་གི་ག་རེ་ཟེར་རེད། ད་ལྟ་ཁྲིད་ལ་སོགས་པ་དེ་ཞུ་བའི་ད་ལོ་རྒྱུས་འདྲ་ཅིག་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ད་ཅིག་གསུང་གི་ཡོད་རེད། ད་ཡིན་པའི་རྒྱུ་མཚན་འདྲ་སྤྱིར་བཏང་བོད་ལ་ཅིག་དགེ་བཤེས་མང་པོ་ཅིག་ཡོད་རེད། ཆོས་ལ་མཁས་པ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཁོང་གི་དམིགས་བསལ་གྱི་ག་རེ་ཡོད་ཟེར་ན། ཁོང་རྒྱུད་ཀྱི་ཁོང་ལ་ད་ཉམས་ལེན་ཅིག་ཡོད་རེད། རྒྱུད་ཀྱི་ཉམས་ལེན་འདི་ཡོད་རེད། ད་བརྩེ་བས་ད་ཅིག་རྒྱལ་བ་ཡིད་བཞིན་ནོར་བུ་གིས་ཁོང་རྩ་ནས་ད་ལྟ་སྤྱོད་འཇུག་གི་ག་རེ་ཟེར་རེད། ཁྲིད་ཞུ་དགོས་པའི་རྒྱུ་མཚན་འདྲ་དེ་ད་ཁོང་འདི་དངོས་གནས་དྲང་གནས་རྣལ་འབྱོར་པ་ཉམས་ལེན་པ་ཨ་ནི་རྩེ་གཅིག་ཏུ་ད་དེའི་སྒང་ལ་ཉམས་ལེན་གནང་བསྡད་མཁན་ཡིན་དུས། ད་འདི་གཅིག་པུ་ཕལ་ཆེར་ཆ་བཞག་ནས་དེ་ནི་ཁོང་རྩ་ནས་ཞུས་མེད་འགྲོ་དྲན་གྱི་འདུག་དེ་མ་ཡིན་པའི་ད་ཅིག་གི་སྤྱོད་འཇུག་མི་ཤེས་མཁན་དང་སྤྱོད་འཇུག་ག་རེ་ཟེར་རེད། སྦྱང་མ་མྱོང་མཁན་ད་བོད་ནང་ནས་ད་དགེ་བཤེས་ལ་སོགས་པ་དང་ད་ཅིག་བླ་མ་ལ་སོགས་པ་ད་འདི་ནས་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ད་བརྩེ་བས་ད་ཅིག་ནེ་གི་རིན་པོ་ཆེ་ནས་ཞུ་དགོས་པའི་རྒྱུ་མཚན་འདྲ་ཅིག་ད་ཉམས་མྱོང་དང་ཨ་ནི་ཁོང་གི་ཉམས་ལེན་ལ་བརྟེན་ནས་ད་དེ་ནས་འདྲ་ཅིག་ནས་ད་ཅིག་ག་རེ་ཟེར་རེད། ཁོང་གི་དེ་ནེ་གི་རིན་པོ་ཆེ་ནས་ཞུ་དགོས་རྒྱུ་མཚན་འདྲ་ཅིག་ཕལ་ཆེར་དེ་ནས་འདྲ་ཅིག་གོ་མྱོང་ཡོད་ལ། དེའི་རྗེས་ལ་དེ་ནས་མན་སུ་རི་ཕེབས་ནས་དེ་ནས་ལོ་བོད་ནས་ཕེབས་མཁན་འདི་ཚོ་དེ་ནས་གསར་པ་གསར་པ་མི་མང་པོ་ཕེབས་ཡོད་རེད། དཀའ་ལས་ཆུ་རེད། ཁོང་ཚོ་ལ་དེ་ནས་ཆོས་ཞུས་ནས་ལོ་མང་པོ་བཞུགས་རེད་ལབ་ཀྱི་འདུག་མན་སུ་རི་དང་ཁོང་གཞན་པ་གཞན་པ་ས་ཆ་ལ་ཕེབས་ནས་དེ་ནས་སྤྲུལ་སྐུ་དང་བླ་མ་མཁན་པོ་ཁོང་རྣམ་པ་ལ་ཆོས་ཞུས་ནས་ལོ་མང་པོ་དེ་ནས་རྗེས་དེ་དེ་ནས་བཞུགས་འདུག་གསུངས་འདུག་དེ་དུས་ཨ་ནི་བོད་ནས་བོད་རང་བཙན་ཤོར་ནས་བོད་ཀྱི་བླ་སྤྲུལ་ཁག་དང་དགེ་བཤེས་ཁག་དང་མཁན་པོ་ཁག་མང་པོ་ཕེབས་ཡོད་རེད་བ། ཕེབས་ཡོད་ན་རྒྱལ་བ་ཡིད་བཞིན་ནོར་བུ་འདིའི་དགོངས་འདུས་བ། འདི་རྒྱུ་མཚན་གཉིས་རེད། རྒྱུ་མཚན་གཅིག་འདི་རེད་བ། ཁུ་ནུ་བླ་མ་རིན་པོ་ཆེ་སྤྱོད་འཇུག་ནང་བཞིན་མི་ཚེ་སྐྱེལ་གྱི་ཡོད་རེད། ཁོང་སྤྱོད་འཇུག་ནང་བཞིན་སྤྱོད་འཇུག་ལ་གསུང་ཡག་ནང་བཞིན་མི་ཚེ་སྐྱེལ། ཝཱ་ར་ཎ་སི་ལ་བཞུགས། ཆུ་མོ་གངྒཱ་ལ་བཞུགས། འདི་ག་ཚོད་བྱང་ཆུབ་སེམས་མདོ་ཟེར་ནས་ཕྱག་དཔེ་རྩོམ་ཡོད་རེད། ཉི་མ་རེ་རེ་ཤོ་ལོ་ཀ་རེ་རེ་རྩོམ་ཡོད་རེད། ཉི་མ་རེ་ཤོ་ལོ་ཀ་རེ་རེ་རྩོམ་ནས་ཁོང་འདི་ག་ནས་བཞུགས་ནས་སྤྱོད་འཇུག་ལ་གསུང་ཡག་ནང་བཞིན་མི་ཚེ་སྐྱེལ་རེད། ཁོང་ད་ཞེ་ས་མ་ཞུས་ན་ཁོང་འདི་ནས་བཞུགས་ས་ནས་བཞུགས་རེད། གཅིག་གཉིས་ནས་འདི་རེད། ཁོང་ཝཱ་ར་ཎ་སི་བཞུགས་ནས་སཾ་སྐྲྀཏ་ཡག་པོ་མཁྱེན་གྱི་ཡོད་རེད། སཾ་སྐྲྀཏ་ཡག་པོ་མཁྱེན་པ་སོང་ཙང་སྤྱོད་འཇུག་ནང་ལ་ད་དཀའ་གནད་མང་པོ་ཡོད་རེད། འདི་ཚང་མ་སཾ་སྐྲྀཏ་ཐོག་ནས་འགྲེལ་བ་མ་བརྒྱབ་ན་ཏོག་ཙམ་ཁག་པོ་ཡོད་རེད། ད་འདི་ཁོང་སཾ་སྐྲྀཏ་མཁྱེན་གྱི་ཡོད་པ་སོང་ཙང་ཉམས་ལེན་བྱེད་ཀྱི་ཡོད་པ་སོང་ཙང་ཉམས་ལེན་དང་འབྲེལ་ནས་རྒྱ་གར་པཎྜི་ཏ་ནང་བཞིན་གྱི་ཁྲིད་སྲོལ་འདི་ཁོང་ཚོར་ཡོད་པ་མཁྱེན་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་འདི་མཁྱེན་ནས་ཁོང་འདི་ཝཱ་ར་ཎ་སི་ལ་ཕེབས་བྱས་སྤྱོད་འཇུག་ཞུས་རེད། སྐུ་ཚེ་སྨད་དེ་མང་ཆེ་མཚོ་པདྨ་བཞུགས་རེད། མཚོ་པདྨ་ལ། མཚོ་པདྨ་ལ་བཞུགས་དུས་ཙམ་པ་ལ་རྒྱ་ཁུ་ནུ་མི་ཚོ་གིས་ཡང་ག་ཁུ་ནུ་ཕེབས་རེད་ཟེར་གདན་འདྲེན་ཞུ་མཁན་མང་པོ་འགྲོ་རེད། ད་ཕེབས་ཀྱིན་སོང་ཕེབས་ཀྱིན་སོང་ཕེབས་མ་ཕོད་རེད། མ་ཕེབས་རེད། མ་ཕེབས་པ་སོང་ད་ཁོང་ད་འདི་ནས་ཁོང་གི་སྐུ་གཟུགས་འདི་དེ་ཡག་ས་ཡག་པོ་ཡོད་ས་མ་རེད། ད་ཁོང་འདི་ནས་ཀུ་ལུ་ཕེབས་རེད། ཀུ་ལུ་མ་ན་ལི་ཕེབས་རེད། མ་ན་ལི་གར་ཞ་ཕེབས་རེད། མ་ན་ལི་བཞུགས་པའི་སྐབས་སུ་ཨ་བུ་རིན་ཆེན་དགོན་པ་ལ་ཕེབས་རེད། ཆེད་མངགས་བྱས་ནས་ཨ་བུ་རིན་ཆེན་དགོན་པ་ལ་ཕེབས་ནས་འདི་ངའི་རྩ་བའི་བླ་མ་སེང་བྲག་རིན་པོ་ཆེ་རེད་བ། སེང་བྲག་རིན་པོ་ཆེ་ང་ལ་གསུངས་སོང་། ཕྱག་ཆེན་སྔོན་འགྲོ། གར་ས་ནཱ་རོ་ཆོས་དྲུག་རྟེན་འབྲེལ་རབ་བདུན། དེ་ནས་འབྲས་བུ། རོ་སྙོམས་སྐོར་དྲུག་འབྲས་བུ་རྟེན་འབྲེལ་རབ་བདུན་ཆ་ཚང་གསུངས་རེད། དེ་བུ་གང་ལྟར་སྔོན་འགྲོ་ནས་བཟུང་སྟེ་ལམ་རིམ་བར་དུ་ཆ་ཚང་གསུངས་རེད། འགྲོ་བའི་དཔེ་ཆ་ཆ་ཚང་གསུངས། འདི་ཆེད་མངགས་བྱས་ནས་སྐད་བཏང་ནས་ཁོང་ཚོས་ཞུས་ཡོད་མ་རེད་དེ་ཕར་གསུངས་རེད། ཨ་ནི་སེང་བྲག་རིན་པོ་ཆེས་གསུང་གི་འདུག་ཕྱག་ཆེན་སྔོན་འགྲོ་ཁྲིད་དུས་ཧ་ལས་མ་སོང་གསུང་གི་འདུག་ཁྲིད་པ་མ་ཆོས་ཁྲིད་རེད་བ། ཨ་ནི་རོ་སྙོམས་ཡང་ཆེ་དྲགས་གར་ས་ནཱ་རོ་ཆོས་དྲུག་ཡང་ཆེ་དྲགས་ཧ་ལས་མ་སོང་གསུང་གི་འདུག་ད་རོ་སྙོམས་འདི་ཉམས་ཐོག་ནས་གསུང་གོ་རོ་སྙོམས་འདི་ད་གསུང་གོ་རོ་སྙོམས་འདི་ག་ནས་གསུང་གི་ཡོད་ན་ད་ཅིག་ལྟ་གིན་དགོངས་ཡོད་ས་རེད་བ། ང་ལ་གསུངས་སོང་། རོ་སྙོམས་ཀྱི་མཆོད་བརྗོད་འདི་དཔེ་ཁག་པོ་ཡོད་རེད། རོ་སྙོམས་ཀྱི་མཆོད་བརྗོད་ཀྱི་འགྲེལ་པ་གི་འདི་ཙམ་པ་གསུང་གི་འདུག་ང་ལ་སེང་བྲག་རིན་པོ་ཆེ་ད་དངོས་གནས་དྲང་གནས་ཁྲིད་དཔོན་པདྨ་ཆོས་རྒྱལ་གསུང་ཡག་འདི་གསུངས་སོང་ཟེར། ད་སྒྲུབ་པ་གི་བླ་མ་རེད་མ་གཏོགས་ཀྱི་ཅིག་ལ་ཁྱོན་ནས་ཐེ་ཚོམ་མི་འདུག་ཟེར། ཨ་ནི་མིག་ཆུ་ཤོར་སོང་། དད་པ་སྐྱེས་སོང་། ཨ་ནི་བླ་མ་བསྟེན་གསུང་གི་འདུག་དེ་ནས་བཟུང་གར་ཞ་ཕེབས་རེད། ག་རེ་བྱས་ཆོས་ཞུགས་དགོན་པ་ལ་བཞུགས་རེད་བ། ཆོས་ཞུགས་དགོན་པ་ལ་བཞུགས་ནས་བསྡད་ཡིན་རྒྱུ་དུས་ཙམ་པ་ལ། ཆོས་ཞུགས་དགོན་པ་ལ་བླ་མ་ཚང་མ་ཡོང་བྱས་ག་རེ་གསུངས་རེད་ཟེར་ན་དྭགས་པོ་ཐར་རྒྱན་ཁྲིད་རེད། དྭགས་པོ་ཐར་རྒྱན། དྭགས་པོ་ཐར་རྒྱན་ཆ་ཚང་ཁྲིད་རེད་ཐེངས་གཅིག་ད་གཉིས་པ་ཁྲིད་དུས་ཙམ་པ་ལ་དགེ་བའི་བཤེས་གཉེན་བསྟེན་ཚུལ་སྐབས་སུ་དགོངས་པ་རྫོགས་རེད། དེ་ནས་འདི་དགུན་ཁ་རེད། གངས་བབས་སོང་། ང་ཚོ་ཁུ་ནུ་ལ་ཡོད། ཨ་ནི་སངས་རྒྱས་ལ་སོང་དགོངས་པ་རྫོགས་རེད་ཟེར། ཁུ་ནུ་མི་ཚང་འཛོམས་ནས་ད་སྐུ་གདུང་ཚུར་གདན་འདྲེན་ཞུ་ཡ་ལ་ང་ཚོ་ཐབས་ཤེས་མང་པོ་བཏང་རེད། རྒྱ་གར་གཞུང་ཡང་ཧེ་ལི་ཀོབ་ཊར་ང་ཚོ་ལ་གནང་སོང་། ཡིན་ནའི་འདི་ནམ་འཁོར་ནས་གངས་བབས་ནས་གདན་འདྲེན་ཞུ་ཐུབ་མ་ཐུབ་རེད། ཁོང་ད་ཡང་བསྐྱར་ཕ་ཡུལ་སྤངས་ཡིན་ས་རེད་བ། བྱང་སེམས་མ་རེད་བ། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་རེད་བ། ནང་མི་འདི་ཚོ་ཆ་ཚང་གིས་ད་འགྱུར་བ་ཕུལ་ནས་ཁྱེད་རང་ནང་ལ་ཕེབས་རོགས་གནང་ལབ་ནས། ཁོ་ད་ནང་ལ་ང་ཡོང་གི་ཡིན་ལབ་ནས་ཕེབས་ནས་རི་ཝར་སལ་ཕྱོགས་ནས་ཕེབས་འདུག་བ། རི་ཝར་སལ་དེ་མན་ཌི་ཀ་རན་དང་དེ་ནས་ཀུ་ལུ། དེ་ནས་གར་ཞ་ཕེབས་འདུག་ད་གར་བ་ད་དཀར་གཙང་དགོན་པ་ལ་ད་དྭགས་པོ་ཐར་རྒྱན་གསུངས། དེའི་རྗེས་ལ་དེ་སེར་ཤུལ་དགོན་པ་ལ་ཕེབས། སེར་ཤུལ་དགོན་པ་ལ་དེ་ནས་དྭགས་པོ་ཐར་རྒྱན་གསུངས་གསུངས་ནས་དེ་ནས་ཆུ་ཚོད་2་པ་རྗེས་ལ། ཆུ་ཚོད་2་དང་སྐར་མ་13་ལ་དེ་ནས་ཁོང་ཏེས་ན་ནས་ཏེས་ཏིག་ཁྲག་སྐྱུག་སོང་ལ། ད་དེ་ནས་ཁོང་དགོངས་པ་རྫོགས་ནས་དེ་ནས་འདི་ལ་བཞུགས་རེད། ད་ཁོང་གིས་དགོངས་པ་རྫོགས་ནས་འདི་རྗེས་ལ་ཁོང་ཚོ་ནང་མི་འདི་ཚོ་ཧེ་ལི་ཀོབ་ཊར་བཏང་གི་ཡིན། ཁོང་གི་སྐུ་གདུང་ལ་ཡ་ཁུ་ནུ་ཡ་འདྲེན་གྱི་ཡིན་ལབ་ནས། ཁོང་ཚོ་གིས་བཀའ་བཏང་ནས་ཆུ་དང་མ་སྒྲོན་ནས་མར་ཀེ་ལང་ལ་མར་བབས་འདུག་བ། དེ་ནས་སེར་ཤུལ་དགོན་པ་ནས། དེའི་སྐབས་སུ་ཁོང་ཚོ་གསོལ་བ་སྨོན་ལམ་བརྒྱབ་ནས་དེ་ནས་རྗེས་ལ་ཁོང་ཚོ་ལབ་ཡོད་འདུག་ཨ་ནེ་འདི་ཚོ་མཉམ་དུ་ཡོད་རེད་གཉིས། དེ་ནས་འདི་ཕྱི་ལ་ཆར་པ་བབས་སོང་ལ། དཔེ་མི་སྲིད་ཆར་པ་བབས་ནས་ཁོང་ཚོ་དེ་ནས་སྐུ་གདུང་དུ་ཁོང་ཚོ་ཧེ་ལི་ཀོབ་ཊར་མར་བབས་མ་བཅུག་རེད། མར་བབས་ནས་ག་རེ་དེ་ད་ཁོང་ཚོ་ལོག་ནས་ཧེ་ལི་ཀོབ་ཊར་ལོག་ནས་དེ་ནས་འདི་ལ་རང་འཇགས་རེད། འདི་རྗེས་ལ་ཁོང་ཚོ་གི་ནང་མི་འདི་ཚོ་ང་ཚོ་ལ་སྐུ་གདུང་འདི་དགོས་ཀྱི་ཡིན་ལབ་ནས། དེ་ནས་བཀའ་གནང་འདུག་བ། ཁོང་ཚོ་བསམ་རེད། ཨོ་ག་རེ་ཟེར་ད་གནང་དགོས་རེད། པུ་ར་ཁོང་ཚོ་གི་ཁུ་ནུ་རིན་པོ་ཆེ་གི་པུ་ར་གཟུགས་པོ་འདི་པུ་ར་ཀ་པུ་ར་དེ་ནས་མེ་སྤར་བཏང་ནས་འདི་དུང་རི་འདི་ཚོ་འདི་ག་ས་འདུག་ར་པུ་ར་ལམ་སང་། དེ་ནས་ཁོང་ཚོ་བསམ་རེད། ཨོ་ག་རེ་ཟེར་དེ་ནས་ནང་ལ་ཁུ་ནུ་ལ་བཏང་དགོས་རེད། ཁོང་ཚོ་ག་རེ་རྒྱག་དགོས་རེད་བསམ་བློ་འཁོར་ནས་མཚན་ལ། དེ་ནས་མགྱོགས་པོས་དེ་ནས་ཕྱེད་ཀ་ཕྱེད་ཀ་ཆགས་འདུག་ལབ་སྐུ་གདུང་འདི་ཡང་། དེ་ནས་ད་ཕྱེད་ཀ་དེ་ནས་ཁུ་ནུ་བཏང་། ཕྱེད་ཀ་འདི་ལ་ཁོང་ཚོ་སྐུ་གདུང་ཚོ་ད་བྱིན་རླབས་གནང་ཡ་ཆེད་དུ་ཁོང་ཚོ་ཏུག་ར་ཏུག་ར་ཁོ་རང་ཁོ་རང་ཆགས་ཀྱི་ཆགས་སོང་ལབ་ཀྱི། ད་ཁོང་ད་ཁུ་ནུ་རིན་པོ་ཆེ་བྱང་ཆུབ་སེམས་དཔའ་རེད་བ་ཡིན་ལབ་དེ་གི། བལ་ཁང་མཐོན་པོའི་ལ་ག་ལ་བྱུང་། བལ་ཁང་མཐོན་པོའི་ལ་ག་ལ་བྱུང་། དགའ་དགའ་དགའ་ཟེར་ན་དགའི་ཡུལ་ལ་ཉི་མ་ཤར་བྱུང་། གཅིག་ར་གཉིས་ལ་གསུམ། དགའ་སྐྱིད་འཛོམས་ཟེར་ན་མཚོ་མོ་མ་བ་ལ་ཐར་ཀ་ཆགས་སོང་། དགུ་ར་བཅུ་ལ་འདྲེས་སོང་། སྐུ་ཕྲེང་གཉིས་པ་ད་ལྟ་བྱང་ཆུབ་ཉི་མ་རེད། ཨ་ནི་ཁོང་གིས་ད་ཅི་ག་ཟེར་རེད། ཁོང་གིས་སྐུ་ཕྲེང་གཉིས་པ་ངོས་འཛིན་གནང་ཡ་དེ་ཡང་ད་ང་རང་འདི་དུས་ཕལ་ཆེར་ལོ་10་ལ་སོགས་པ་ཡིན་ས་ཡོད་པ་ཅེ། ཨ་ནི་པཱ་ལགས་རྩ་ལ་དེ་ནས་ངའི་པཱ་ལགས་དེ་བསྟན་འཛིན་ཆོས་བཟང་རེད། ཨ་ནི་བསྟན་འཛིན་པྲེ་མི་ཡང་ཟེར་གྱི་ཡོད་རེད། དེ་ཁོང་ལ་ད་ལྟ་ཕྱག་བྲིས་ཅིག་སླེབས་ཤག་ཕྱག་བྲིས་དེ་ད་ལྟ་ག་ཟེར་རེད། འཁོར་ཆེན་རིན་པོ་ཆེ་གི་སྐུ་མཆེད་ད་ལྟ་སྟོབས་རྒྱལ་ལབ་ཡ་དེ་ད་ལྟ་རིན་པོ་ཆེ་གི་ཡབ་དམ་པ། ཨ་ནི་ཁོང་གིས་ད་ཅིག་ཕྱག་བྲིས་ཅིག་གནང་ཤག་ཨ་ནི་ཕྱག་བྲིས་ནང་ལ་དེ་ནི་ག་ཟེར་རེད། ཁོང་གི་སྐོར་དང་ཨ་ནི་ག་ཟེར་རེད། སྐུ་འདྲ་པར་མང་པོ་ཅིག་བསྐུར་གནང་ཤག་འདྲ་པར་དེ་མང་པོ་ཅིག་ཁྲི་ཐོག་ཁ་ལ་བཞུགས། ཨ་ནི་ག་ཟེར་རེད། དེ་ནས་ཅིག་སྐུ་པར་བསྐྱོན་གནང་ཤག་དེ་ནང་ལ་ག་རེ་ལབ་འདུག་ཟེར་ན། ད་ཁྱེད་རང་ཚོ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་ཡང་སྲིད་དེ་ད་ངའི་ག་ཟེར་རེད། ཕྲུ་གུར་འཁྲུངས་ཡོད་ཟེར། ཨ་ནི་དེ་ཁྱེད་རྣམ་པ་གིས་དེ་ད་ཅིག་ག་རེ་ཟེར་རེད། དེ་བྱེད་རོགས་བྱེད་ཟེར་ནས་ད་ཅིག་རེ་བ་འདྲ་ཅིག་དེ་ནས་འདྲ་ཅིག་བྲིས་ཤག་ད་དེ་ནས་འདྲ་བྱས་ནས་ངའི་པཱ་ལགས་ཀྱིས་ད་ལྟ་ང་ཚོ་ཕ་ཡུལ་ལ་ད་ཁོ་རང་གི་སློབ་མ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ཁུ་ནུ་ཁོ་རང་གི་ཕ་ཡུལ་ཕྱོགས་ལ་རེད། དེ་ག་ས་ག་ལ་ཁུ་ནུ་ལ་ད་ཅིག་བསྟན་འཛིན་རྒྱལ་མཚན་ད་ནེ་གི་རིན་པོ་ཆེ་ཁོང་རིགས་ལ་ད་ཅིག་དད་པ་ཡོད་མཁན་དང་། དེ་ནི་དག་སྣང་ཡོད་མཁན་དང་། ད་ཁོང་གི་སློབ་མ་ནང་བྱེད་མཁན་དང་། ད་དེ་ནས་འདྲ་ཅིག་མང་པོ་ཅིག་ཡོད་རེད། དེ་ཁོང་ཚོ་ཚང་མ་མཉམ་དུ་བྱས་ནས་དེ་ནི་ཕྱིས་སུ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14་པ་ཁོང་རིགས་ཀྱི་མདུན་དུ་བཅར་ནས། ཨ་ནི་དེ་ནས་འདྲ་ཅིག་ང་ཚོ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱི་ཡང་སྲིད་དེ་ནས་ཅིག་ཕེབས་ཤག་ཨ་ནི་དེ་ལ་ཅིག་ཁྱེད་ཀྱིས་ཨ་ནི་ག་ཟེར་རེད། ངོས་འཛིན་གནང་རོགས་ཅིག་ཟེར་ནས་རིན་པོ་ཆེ་ལ་དེ་ནས་བཅར་འདྲི་ཞུ་དུས། ད་རིན་པོ་ཆེ་གིས་ཨོ་ད་དེ་དཔེ་ཡག་པོ་བྱུང་། དཔེ་ཡག་པོ་རེད། ཨ་ནི་ག་ཟེར་དེ་ནས་ཡིན་དུས་ཁྱེད་རྣམ་པ་ད་ཉི་མ་གཅིག་ང་ད་ལྟ་མཚོ་པདྨ་ལ་འགྲོ་དགོས་ཀྱི་ཡོད། ཨ་ནི་དེའི་ཁ་ཐུག་ལ་ཁྱེད་རང་ཚོ་ཨ་ནི་མཚོ་པདྨ་ལ་གདན་འདྲེན་ཞུས་ཤོག་ད་དེ་དུས་ང་ཚོ་གིས་ད་ཅིག་ལྟ་ཆོག་གི་རེད་ཟེར་ནས་དེ་ནས་ཅིག་དེ་ནས་གསུང་བ་ལ་སོགས་པ་གོ་མྱོང་། ཕྱིས་སུ་དེ་ནས་རྒྱལ་བ་རིན་པོ་ཆེ་ད་ལྟ་མཚོ་པདྨ་ལ་ཕེབས་པའི་ཁ་ཐུག་དེ་ལ་དེ་ནས་ཁོང་རྣམ་པ་ཚང་མ་ད་ལྟ་ བྱང་ཆུབ་ཉི་མ་ཁོང་རིགས་ལ་ཡ་གདན་འདྲེན་ཞུས་ནས་ནི་མཚོ་པདྨ་ལ་ཅིག་མཇལ་ཁ་བཅར། མཚོ་པདྨ་མཇལ་ཁ་བཅར་དུས་རྒྱལ་བ་ཡིད་བཞིན་ནོར་བུ་གིས་དེ་ནི་སྤྱོད་འཇུག་གི་དཔེ་ཆ་དེ་ནི་ཁོང་རིགས་ལ་ཅིག་ག་ཟེར་རེད། གཟིགས་འབུལ་ཞུས། ཨ་ནི་ཁོང་རིགས་ཀྱིས་ད་ཅིག་དེ་ངོ་ཤེས་ཀྱི་ཡོད་པས་ཟེར་ནས་དེ་ནས་འདྲི་ཞུས་དུས་དེ་ཁོང་རིགས་ཀྱིས་ཡང་ད་དེ་ང་ངོ་ཤེས་ཀྱི་ཡོད་ཟེར་ཤེས་ཀྱི་ཡོད་ཟེར་ནས་དེ་ནས་འདྲི་བྱེད་དུས་དེ་རྒྱལ་བ་རིན་པོ་ཆེ་གིས་ད་དེ་ཉིན་མོ་ནི་ངོས་འཛིན་གནང་། ངའི་གོ་ཐོས་ལ་རིན་པོ་ཆེ་མཆོག་གི་པཱ་ལགས་བོད་པ་རེད་གསུངས་འདུག་བོད་པ་རེད། ཁོང་བོད་པ་རེད་དེ། པཱ་ལགས་དེ་བོད་པ། དེ་ནས་ངེད་མ་ཁོང་ཚོ་ད་ལྡེ་ར་ལྡུན་འཇུག་གི་རེད། ཁུ་སྟོན་རིན་པོ་ཆེ་གི་ཨ་ཅང་ཁུ་ནུ་རིན་པོ་ཆེ་ནི་ཁུ་སྟོན་རིན་པོ་ཆེ་དང་དེ་ནས་སྤུན་ཀྱག་རེད་གསུངས་འདུག་ད་ཏན་ཏན་ག་ནས་ཡིན་ན་འདི་ད་ཧ་གོ་མ་སོང་། ཡིན་ན་ཡང་ད་ལྡེ་ར་ལྡུན། ཁུ་ནུ་རིན་པོ་ཆེ་ཡང་སྲིད་ཡང་ད་ལྡེ་ར་ལྡུན་སློབ་སྦྱོང་བྱེད་རོགས་ངེད་མ། མི་གླིང་དགོན་པ་ལ། ད་ན་ཏའི་བན་འཇུག་ཡོད་རེད། ཨ་ནི་སྤྱིར་བཏང་གི་དོན་དག་སྐུ་ཐོག་གོང་མ་བསྟན་འཛིན་རྒྱལ་མཚན་ལྟ་བུ་ཆ་བཞག་པ་ན་རེད་བ། ཨ་ནི་ཉམས་ལེན་པ་ཆེན་པོ་ཅིག་རེད་ཟེར་ནས་གསུང་གི་འདུག་ལ། ད་ལྟའི་སྐུ་ཐོག་དེ་ཨ་ནི་ཁོང་རང་གི་ཉམས་ལེན་གནང་ཕྱོགས་རེད། དགོངས་པ་བཞེས་སྟངས་ག་འདྲ་རེད། མང་ཆེ་སྤྱོད་འཇུག་ཉམས་ལེན་བྱེད་ཀྱི་འདུག་ད་ལྟ་ཡང་སྤྱོད་འཇུག་མི་འདི་ཚོ་ལ་སྤྱོད་འཇུག་གསུང་ཡ་འདི་མང་ཆེ་སྤྱོད་འཇུག་རང་གསུང་གི་འདུག་གཅིག་ད་ན་ཡང་དེ་ནི་ཆོས་ལུགས་གཅིག་ག་གི་རིས་མེད་ཁོ་ཆོས་ལུགས་སུ་ཡང་ཡིན་ན་ད་ནི་རིས་མེད་བརྩི་ཡ་མ་གཏོགས་པ་དེ་ནི་དམིགས་བསལ་སུ་གཅིག་ཆོས་ལུགས་ནང་ལ་ཁོང་ཕེབས་ཀྱི་མི་འདུག་ད་ན་ཡང་དེ་ནི་འདུག་ཁུ་ནུ་བླ་མ་སྐུ་ཕྲེང་གཉིས་པ་བྱང་ཆུབ་ཉི་མ་མཆོག་གིས་དགོན་པ་བྱང་ཆུབ་རབ་བརྟན་གླིང་ནས་རྒྱ་གར་ཧི་མ་ཅལ་མངའ་སྡེའི་སིམ་ལ་རྫོང་གི་ཁ་འདྲ་སྒར་དང་ཆལ་གྱི་ལམ་བར་ན་ཆགས་ཡོད་པ་དང་། དགོན་པ་དེ་ནི་ཕྱི་ལོ་2008ལོར་ཕྱག་བཏབ་པ་ཞིག་ཡིན་པ་རེད་འདུག་ས་ཆ་འདི་ཡང་སྲིད་ཁོང་བྱང་ཆུབ་ཉི་མ་ཁོང་ཡང་སྲིད་ཁོང་གིས་བཟོ་རེད། ཁོང་འདི་དགོན་པ་འདི་2008ནས་འདི་འགོ་བཙུགས་རེད། འདི་དགོན་པ་ཞུ། ང་ཚོ་འདི་ནས་ཕྱི་ལོགས་ནས་པེ་ས་དང་འདི་ནས་རོགས་རམ། དེ་ནས་གཞུང་གི་རོགས་རམ། དེ་ནས་ད་ལྟ་བར་དུ་ང་ཚོ་ལ་གནང་མ་སོང་། ད་ལྟ་འདི་ཆ་ཚང་ཌོ་ནེ་ཤན་བྱས་ནས་རེད། ད་ཁུ་ནུ་མང་ཆེ་བ་ཁུ་ནུ་རང་ཌོ་ནེ་ཤན་བྱས་རེད། ད་ཁུ་ནུ་རིན་པོ་ཆེ་ཁོང་ཡ་ཁུ་ནུ་ལ་ཕེབས་སྐབས་སུ་ད་ནས་ཁོང་ཚོ་ལ་པེ་ས་འབྲེལ་བ་ཏེ་རག་ན་ཁོང་གིས་དེ་ནས་འདི་པེ་ས་དགོན་པ་ལ་བཞག་ནས་དགོན་པ་ཡར་རྒྱས་ཆེད་དུ་ཁོང་འདི་ལ་བཏང་གི་རེད། ཨ་ནི་དགོན་པ་གི་རྟེན་གཙོ་བོ་དེ་ག་རེ་ཆགས་ཡོད་ན། ཨ་ནི་ད་ལྟའི་ཆ་ལ་དགོན་པ་ནང་ལ་དགེ་འདུན་པ་རེད་བཙུན་མ་རེད་ག་ཚོད་ཙམ་རེད། ད་ནི་ད་དགེ་འདུན་པ་མ་འདུག་མི་འདུག་མང་པོ། དེ་ནས་ང་ཚོ་ཇི་ད་ཨ་ནེ་འདི་ཚོ་དགུན་ཁ་ཡར་ནས་ལོ་གཅིག་གཅིག་ནས་འདི་ཚོ་ད་པཱ་ལགས་བྱེད་ཀྱི་རེད། ལོ་གཅིག་ནང་ཉི་མ་གསུམ་གསུམ་ཨ་ནེ་ཡོང་གི་རེད། ད་ལྟ་ཨ་ནེ་གཉིས་གཉིས་ཡོང་མི་འདུག་ཨ། ལོ་རེ་རེ་ལ། ད་ང་རང་ད་ལོ་ད་14དེ་ནས་ད་འདི་ག་རང་རེད། ང་ཐུབ་པའི་སྐུ་ཡོད་རེད། ད་སྒྲོལ་མ་སྐུ། འདི་གསུམ། ད་ཡིན་ནའི་འདི་འོད་དཔག་མེད། ད་ང་ཚོ་རྩེ་ཉི་མ་འོད་དཔག་མེད་བཟོ་རོགས། དེའི་རྗེས་ལ་མགོན་པོ་བྱམས་པ། དེའི་རྗེས་ལ་གུ་རུ་རིན་པོ་ཆེ། སོ་མ་ལུ་ནུ་བ་ལ་བཟོ་འདུག་དེ་ནས་དེའི་རྗེས་ལ་གདུང་འགྱུར་བཟོ་རེད་ང་ཚོ་ནས། ད་གསོལ་ཁ་ཆ་ཚང་གསོལ་ཁ་བཏང་གི་རེད། ཡིན་ནའི་ད་དམིགས་བསལ་གྱི་གཅིག་རང་དེ་ནི་གུ་རུ་རིན་པོ་ཆེ་སྐུ་རང་རེད། ནི་ལ་གུ་རུ་རིན་པོ་ཆེ་རེད། གུ་རུ་རིན་པོ་ཆེ་ནི་འདི་ས་མ་ལུ་ནུ་མ་ལྷ་13ཡོད་རེད་གསུངས་འདུག་ལྷ་13ནང་ལ་གཙོ་བོ་ཁོང་རེད། ཕར་ཚུར་དེ་ཁོ་གཉིས་དེ་ནས་མཁའ་འགྲོ་གཉིས་རོ། མཁའ་འགྲོ་གཉིས་འདི་ལ་ཆེན་མཎྜ་ལ་ནང་དེ་ནས་མཁའ་འགྲོ་ཡེ་ཤེས་ཆོས་རྒྱལ་རེད་ཁོ་གཉིས། དེ་ནས་འདི་ལ་ཁོང་མགོན་པོ་བྱམས་པ། མགོན་པོ་བྱམས་པ་ཚོ་རེད་ང་ཚོ། འདི་འོད་དཔག་མེད་པའི་སྐུ། འོད་དཔག་མེད་ཀྱི་སྐུ། དེ་ནས་ཡར་འདི་མ་ཎི་ལྷ་ཁང་། མ་ཎི་ལྷ་སྐོར་ལས་འདི་ནས་ང་ཚོ་གི་འདི་ལས་བཟོ་སོང་། མ་ཎི་ལྷ་སྐོར་ཡང་འདི་ལ་བཟོ་རེད། འདི་ཡང་འདི་ནས་ཧི་ནས་བུ་ཊན་ནས་རེད། དཔོན་འདི་ཚོ་བུ་ཊན་ནས་ཁྱེར་རེད། དེ་ནས་རི་ཝར་སལ་ལ་འཇུག་གི་འདུག་ད་ལྟ། ཁོ་གསུམ་ཀ་སྐུ་བཟོ་མཁན་ཁོ་རང་རེད། བུ་ཊན་ནས་བསྟན་འཛིན་ལ་མི་འདུག་ཁོང་། ཁྱེད་ལ་སྤྱི་བཏང་གི་ད་ལྟ་དགོན་པ་ས་གི་ཁྱོན་འགྲོ་ཆོས་ར་ལ། ལ་ཡིན་ལ། བོད་མི་སེར་ཆེན་པོ་དང་། དེ་ནས་འདི་ག་སུ་དེའི་ནང་ལ་ཡང་ཅིག་ད་ལྟའི་གི་སྐུ་ཐོག་བྱང་ཆུབ་ཉི་མ་མཆོག་གིས་ཡང་གསུང་ཆོས་གནང་ཡ་དང་བཀའ་ཆོས་གནང་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། ལ་ཡིན། འདི་ལ་ཡོང་གི་རེད། ད་ལོ་བརྒྱད་དགུ་འགྲོ་རེད། ད་ནས་འདི་ལ་གསུང་ཆོས་གནང་ནས་སྤྱོད་འཇུག་འགོ་བཙུགས་ནས་ལོ་བརྒྱད་ཕྱིན་ས་རེད། ད་བསམ་གཏན་ལེའུ་སླེབས་རེད། ལོ་རེ་རེ་ལ་ ལོ་རེ་ལ་ཐེངས་མ་རེ་རེ་རེ་སྤྱོད་འཇུག་གནང་གི་རེད། ད་ན་ལོ་གཉིས་འགྲོ་ནས་ཀོ་བིད་འདི་ན་ད་ན་གནང་མི་འདུག་ལོ་གཉིས་ཕྱིན་ནས། ངེས་མ་འདི་ངེས་མ་རྟག་པར་ལོ་རེ་རེ་གནང་གི་རེད། ལོ་དེ་ལ་ཡོང་མཁན་གྱི་ཆོས་ཞུ་མཁན་ཡོང་མཁན་ཆོས་ར། དེ་ཚང་མ་ཚང་ས་ཁུ་ནུ་ནས་སླེབས་ཀྱི་རེད། མ་རེད། ཁུ་ནུ་ནས་སོ་ལོ་ནས་སླེབས་ཀྱི་རེད། ཁུ་ནུ་ནས་སླེབས་ཀྱི་རེད་ཁ་ཤས་ད། ལ་ཡིན་ལ་སོ།